ད་དེ་རྡ་རམ་ས་ལ་བཙན་བྱོལ་གཞུང་དང་རྒྱལ་བ་རིན་པོ་ཆེ་གི་གཞུང་ལ་ཡང་ངོ་རྒོལ་བྱེད་མཁན་གྱི་དྲག་སྤྱོད་པ་དེ་ཚོ། འོ་འདི་འདྲ་རེད་ད། ད་དེ་ཚོ་དྲག་སྤྱོད་པ་གི་སྟེགས་བུ་ཅིག་རེད་ད་སྐྱེ་དམན་དེ། འོ་འདི་འདྲ་རེད། སྤྱིར་བཏང་བཅའ་ཁྲིམས་བསྐྱར་བཅོས་འགྲོ་དགོས་ཀྱི་རེད་ཟེར་ནས་ཁོ་རང་ཚོ་གིས་འབོད་སྐུལ་ཞུ་ཡ་གི་ལྷག་ཡོད་མ་རེད་ད། བཅའ་ཁྲིམས་བསྐྱར་བཅོས་འགྲོ་མ་བཅུག་མཁན་དེ་ཁོ་རང་ཚོ་རེད། སྤྱི་འཐུས་ཀྱི་ག་རེ་སྤྱི་ཟུར་དང་བཀའ་ཟུར་དང་། དེ་ནི་དངོས་གྲུབ་རྡོ་རྗེ་ཡོད་རོ་དངོས་གྲུབ་རྡོ་རྗེ། ད་ལྟ་དབུས་གཙང་གི་སྤྱི་འཐུས་དངོས་གྲུབ་རྡོ་རྗེ་ཁོ་རང་ཚོ་གཙོ་བོ་བྱས་པའི་གི་མི་སྣ་མང་པོ་ཅིག་གིས། ད་ལྟ་ནིའུ་ཇར་སི་ལ་བསྡད་མཁན་རྒྱ་ཀུན་དགའ་བཀྲ་ཤིས་བྱས། ད་ལྟ་དེ་མི་ནི་སོ་ཊ་ལ་བསྡད་མཁན་གྱི་འཇིགས་མེད་འབྱུང་གནས་ཟེར་ཡ་དེ་དབུས་གཙང་གི་སྤྱི་འཐུས་ཟུར་པ་དེ། དེ་ཚོ་དྲངས་དེ་གི་ཚོགས་པ་ཅིག་བཙུགས་བྱས་ནས་ཨ་ནི་སྤྱི་ཟླ་4པ་ནང་ལ་ཡ། ཨ་ནི་གྲོས་ཚོགས་འཕར་མ་དེ་ཚོགས་མ་བཅུག་པ་བྱས་ནས། ཁོ་ཚོ་གི་གཅིག་གི་ད། ཡང་དུ་བ་ཅིག་ལ་ཁྲིམས་དཔོན་ཡག་པོ་ཅིག་སླེབས་བྱས་ནས་མགོ་ནས་བློ་བཟང་སེང་གེ་གི་ཚུར་ཁ་མཆུ་རྒྱག་ན་སྤེན་པ་ཚེ་རིང་ནག་པོ་ཆགས་ཀྱི་རེད་དྲན་ནས་ཞེད་སྣང་གི་བྱས་ནས་དེ་ཁ་མཆུ་དེ་བཅའ་ཁྲིམས་བསྐྱར་བཅོས་དེ་འགྲོ་མ་བཅུག་ནས་བཀག་རེད་བ། ད་བཀག་པའི་གི་གྲུབ་འབྲས་དེ་ལ་བརྟེན་ནས་ད་ལྟ་སྤེན་པ་ཚེ་རིང་གདན་ཐོག་གི་སྲིད་སྐྱོང་ལབ་དགོས་རྒྱུ་མཚན་དེ་ལ་ཐུག་གི་འདུག་བ། དེ་གི་བྱས་ནས་སྤེན་པ་ཚེ་རིང་གིས་ད་ལྟ་བར་དུ་ལ་ཡ་ཁྲིམས་ཞིབ་པ་དེ་ཚོ་ཁྲིམས་ཞིབ་པ་རྫུན་མ་དེ་ཚོ་ཁ་ཚ་བགྲེས་ཡོལ་འགྲོ་དུས་ག་ནས་ཁྲིམས་མཐུན་གྱི་བགྲེས་ཡོལ་ཡིན་ན་ཅིག་ལབ་དང་། ད་ཁྲིམས་དང་མ་མཐུན་པའི་གི་བགྲེས་ཡོལ་ཡིན་པ་དེ་སོ་སོའི་ཁ་ནས་འདོན་འོང་གི་འདུག་བ། འོ་དེ་འདྲ་རེད། ད་དེ་འདྲ་རྐྱང་རྐྱང་བྱས་བྱས་ནས། མགོ་ནས་ང་ཚོ་ག་རེ་ཟ། རྒྱ་མཚོ་དཀྲུགས་པའི་མཐུར་དམར་ནག་གྱོད་ཀྱི་སྡོང་པོ་ཟེར་ཡ་དེ་ཚང་མ་དེ་ད་དེ་རེད། སྤེན་པ་ཚེ་རིང་རེད། འོ་ཡ་དེ་ནི་འདི་ཚོ་དྲངས་དེ་རེད། སྙིང་རྗེ། ཁྱི་ནང་བཞིན་རྒྱུག་བསྡད་མཁན་དེ་ཚོ་བསྡད། འོ་དེ་བྱས་འོང་དུས་ཀ་ནས་བཅའ་ཁྲིམས་བསྐྱར་བཅོས་བྱས་པ་ལ་ཨ་ལས་དང་པོ་ཁྱོད་རང་ཚོ་གི་བཅའ་ཁྲིམས་བསྐྱར་བཅོས་འགྲོ་མ་བཅུག་མཁན་ཁྱོད་རང་ཚོ་རེད། ཨ་ནི་ཁྱོད་རང་ཚོ་མགོ་ཚོས་པ་བྱས་ད་ད་སྤོ་རྨོ་དེ་ཚོ་ཅི་མགོ་ཚོས་ས་རེད་པ། སྙིང་རྗེ་ད་ད་ད། དཀོན་མཆོག་གསུམ་དུ་སྤོ་རྨོ་དེ། ཨ་ལ་མགོ་དེ་ཚོ་དཀར་ལོང་ལོང་དེ་འདྲ་རེད་ཤག་ཤ་ཚ། ད་བཅའ་ཁྲིམས་བསྐྱར་བཅོས་བྱས་ད་ང་གང་མགོ་ཚོས་རེད་ད། ད་ཁོ་ཚོ་དམིགས་ཡུལ་འདྲ་པོ་དེ་ད་རྡ་རམ་ས་ལ་ཡ་དབུ་མའི་ལམ་ཚོགས་འདུ་ཡོད་རེད། རྒྱལ་བ་རིན་པོ་ཆེ་མཇལ་ཁ་རག་གི་རེད། ཨ་ནི་འགྲོ་སོང་བཏང་དགོས་མ་རེད། ཚང་མ་ཡོད་རེད་ལབ་འོང་དུས་ད་སྤོ་རྨོ་དེ་ཚོ་གཅིག་སླེབས། ཞོར་ལ་ཡ་ད་ད་ལྟ་གསོལ་ཇ་བཙོང་ཡ་དུས་ཚོད་སླེབས་ཀྱི་ཡོད་རེད་བ། ཨ་ནི་དེ་ནས་མ་ས་གནས་གཞན་པ་ནས་ལྡི་ལི་ལ་ཡོང་དགོས་ཀྱི་ཡོད་རེད་བ། གསོལ་ཇ་སྟོན་ཁ་དེ་བྱེད་དུས་ཀ་ནས་ཨ་ནི་ཞོར་ལ་ཁོ་རང་ཚོ་ད་དེ་ག་རེ་ཟེར་བ་རེད། ས་གནས་ད་ག་རང་ནས་འགྲོ་སོང་ཚང་མ་བཏང་གི་ཡོད་དུས་ཀ་ནས་ཨ་ནི། རྡ་རམ་ས་ལ་སྐོར་ར་ཅིག་འགྲོ། ཨ་ནི་འགྲོ་སོང་ཚང་མ་ནི་ཧྥི་རི་རེད་ཤག་ཨ་ཡ་དེ་ནི། ལུ་དྷི་ཡ་ན་ལ་ཚོང་རྒྱག་ག་འགྲོ་དགོས་དྲན་ནས་ད་མི་སུ་དམིགས་ཡུལ་གཉིས་ཁུར་ནས་སླེབས་ཡོད་ཀྱི་རེད། སྙིང་རྗེ་ད་སྤོ་རྨོ་རྐྱང་རྐྱང་རེད། གལ་ཁུ་ཅིག་མགོ་ཚོས་ཡ་མ་རེད། ད་ཤ་ཚ་ཨ་རེད། ལས་ངན་པ་དེ། འོ་འདི་འདྲ་རེད་ད། འོ་འདི་ཚོ་དྲངས་འདི་ད་ང་ཚོ་སྤྱི་ཚོགས་ཀྱི་དཀྲུག་མཁན་གྱི་སྟེགས་བུ་འདི་ཚོ་དྲངས་འདི་གི་དེ་ནི་བཟོ་རྒྱུ་རེད་ད། འོ་འདི་འདྲ་རེད་ཞུ་ཡ་ད། རྣམ་པ་ཚོ་བོད་རིགས་སྤུན་ཟླ་ཚོ་མཁྱེན་དགོས་ཡ་གལ་ཆེན་པོ་རེད་ད། བཅའ་ཁྲིམས་བསྐྱར་བཅོས་འགྲོ་མ་བཅུག་མཁན་དེ་ཁོ་རང་ཚོ་རེད་མ་གཏོགས་གཞན་པ་སུ་གང་ཅིག་མ་རེད་ད། དེ་ཡང་ཧ་གོ་དགོས་དཔེ་གནད་འགག་རེད་ཞུ་ཡ་ད།